སྤྱིར་བཏང་དྲ་ལམ་དུ་རྒོལ་རྡུང་ངམ་རུབ་རྡུང་གི་རྣམ་པ་ཇེ་མང་དུ་འགྲོ་བཞིན་པ་དང་། ལྷག་པར་དུ་འཛམ་གླིང་སྤྱི་ཡོངས་སུ་དྲ་ལམ་དུ་རྒོལ་རྡུང་དང་ཉེས་ཆད་བྱེད་པའི་གནོད་ཐེབས་པ་ཇེ་མང་དུ་འགྲོ་བཞིན་ཡོད། དེ་བས་ཐེངས་འདིའི་དྲ་སྣང་གི་བོད་ཀྱི་ལེ་ཚན་གྱི་ནང་དུ་ཡང་བོད་པའི་དྲ་ནང་དུ་དྲ་ལམ་རྒོལ་རྡུང་གི་གནས་སྟངས་དང་དེར་གདོང་ལེན་བྱེད་ཕྱོགས་ཀྱི་ཐད་ནས་སྐུ་མགྲོན་བུད་མེད་གཉིས་གདན་འདྲེན་ཞུས་ཏེ་དེའི་སྐོར་ནས་གླེང་སློང་བྱ་གི་ཡིན། ཐོག་མ་ཕལ་ཆེར་བོད་མི་ཕལ་ཆེ་ཤོས་ཀྱིས་གོ་ཐོས་བྱུང་ཡོད་ཤོས་རེད། འཆི་མེད་ལྷ་མོ་ལགས་ཡིན་ན་ཉེ་ཆར་ཁེ་ན་ཌའི་གཙུག་ལག་སློབ་གྲྭ་ཆེན་མོ་ཞིག་གི་སློབ་མའི་མཐུན་ཚོགས་ཀྱི་འགོ་ཁྲིད་ལ་འདེམས་ཐོན་བྱུང་བའི་སྐབས་སུ་རྒྱ་ནག་གི་དྲ་དམག་སྟོང་ཕྲག་མང་པོས་རྒོལ་རྡུང་ངམ་རུབ་རྡུང་བྱས་པའི་གནས་ཚུལ་དེ་རྒྱལ་སྤྱིའི་གསར་འགྱུར་བརྒྱུད་ལམ་ཁག་ཏུ་གླེང་སློང་ཤུགས་ཆེན་པོ་བྱུང་ཡོད། འཆི་མེད་ལྷ་མོ་ལགས་ཀྱིས་སྐབས་དེ་དུས་དཔའ་མ་ཞུམ་པར་བཟང་སྤྱོད་ལྡན་པ་གི་རྒོལ་ལན་སློག་ཐུབ་པ་བྱུང་ཡོད་ན་ཡང་། གནས་ཚུལ་དེ་བྱུང་ནས་གཟའ་འཁོར་ཁ་ཤས་སོང་བའི་རྗེས་འདིར་དྲ་སྣང་གི་བོད་ཀྱི་ལེ་ཚན་གྱི་ངོས་ནས་འཆི་མེད་ལྷ་མོ་ལགས་དྲ་ལམ་རྒོལ་རྡུང་གི་གནོད་ཐེབས་མི་སྣ་ཞིག་གི་ངོས་ནས་ཉམས་མྱོང་ཇི་བྱུང་གི་སྐོར་ནས་སྐད་ཆ་དྲིས་ཡོད། ང་ལ་ད་དྲ་རྒྱའི་ནང་ལ་ཚིག་རྩུབ་འདྲ་བོ་དང་དེ་འདྲ་མང་པོ་བྱས་ཐོན་དུས་སྒང་ལ། དངོས་གནས་བྱས་ན་དང་པོ་ང་དེ་སེམས་འཚབ་བྱུང་སོང་། ག་ཅི་ན་ད་སློབ་གྲྭ་གི་ད་འགོ་ཁྲིད་བྱེད་དུས་སྒང་ལ་སོ་སོ་གི་སློབ་ཕྲུག་གི་ད་དེ་འདྲའི་ཚིག་རྩུབ་འདྲ་བོ་དང་དེ་འདྲའི་ལབ་དུས་སྒང་ལ་ད་དེ་ཕོག་ཡ་ད་ཕོག་སོང་། ཡིན་ན་ཡང་གཞུག་ལ་ད་མང་པོ་ཞེ་པོ་ཅིག་སླེབས་དུས་སྒང་ལ་ནི་ལྟ་རུ་བ་ཡག་པོ་ཅིག་སྐྱབས་མགོན་རིན་པོ་ཆེ་རྟག་པར་གྱི་བྱམས་སྙིང་རྗེའི་སྐོར་ལ་གསུང་གི་རེད། བཟོད་སྒོམ་བྱེད་ཡའི་སྐོར་ལ་གསུང་གི་རེད། འདི་བྱས་ནས་ད་ང་རང་གི་འདི་གོ་སྐབས་འདྲ་བོ་ཅིག་རེད་བསམ་བྱས་ནི་ཉམས་ལེན་བྱེད་ཡ་གི་གོ་སྐབས་ཏག་ཏག་རེད་ཤག་བསམ་ནས་ནི་ད་གང་ཐུབ་ཐུབ་བྱེད་ཀྱི་ཡོད། ཨ་ནི་ཕེ་སི་བུག་ཡིན་ནའི་རེད། ཨིན་སི་ཊ་གྷ་རམ་ཡིན་ནའི་རེད། ཨི་མེལ་ཡིན་ནའི་རེད། ཕ་གིའི་ནང་ལ་ང་ལ་ད་བྱམས་དང་རྒྱབ་སྐྱོར་ཡོད་ཟེར་བ་དང་དེ་འདྲའི་གི་ལན་མང་པོ་ཞེ་དྲག་བཞག་ཤག་ཨ་རི་དང་ཁེ་ན་ཌ་གཅིག་པུ་མེད་པ་བྱས་རྒྱ་གར་དང་ནེ་པཱལ་བལ་ཡུལ་དང་བོད་ནས་ཁ་ཤས་ཤིག་སླེབས་སོང་། བོད་ནས་བོད་པ་གཅིག་པུ་མེད་པ་བྱས་རྒྱ་མི་མི་ཁ་ཤས་གཙོ་བོ་དེ་འདྲའི་ང་ལ་ཨིན་སི་ཊ་གྷ་རམ་ནང་ལ་མེ་སེ་ཇི་བཏང་གནང་སོང་། འཆི་མེད་ལྷ་མོ་ལགས་ཀྱིས་བོད་པ་ཚོས་འདི་ལྟ་བུའི་རྒྱ་ནག་གི་དྲ་ལམ་རྒོལ་རྡུང་ལ་གདོང་ལེན་བྱེད་ཕྱོགས་ཀྱི་ཐད་ནས་ཀྱང་ངོ་སྤྲོད་འདི་ལྟར་གནང་སོང་། ང་རང་ཚོ་གིས་ད་རུག་རུག་ཅིག་བྱས། ད་ཨིན་ཇི་ཐོག་ནས་ཞུས་ན་ཀོ་ལི་ཤན་འདྲ་བོ་ཅིག་བཟོས་ན་ཞེ་དྲག་ཡག་པོ་ཡོད་རེད་བསམ་གྱི་འདུག་ད་མ་འོངས་པ་ང་གཅིག་པུ་མ་རེད། མི་གཞན་པ་ལ་བོད་དོན་སྐོར་ལ་ལས་ཀ་བྱེད་མཁན་བྱེད་དུས་སྐབས་ལ་རྒྱ་མི་གཞུང་ཚབ་ནས་དེ་འདྲས་བྱུང་སྲིད་པ་རེད། དེ་བྱེད་དུས་སྒང་ལ་ནི་རྒྱབ་སྐྱོར་གནང་མཁན་ང་རང་ཚོ་གི་ད་དྲ་རྒྱའི་ནང་ལ་གུ་རུབ་འདྲ་བོ་ཅིག་ཡོད་ན་སྔོན་ནས་ཁོ་རང་ཨ་ནི་མ་འོངས་པ་གཞུག་མ་དེ་བྱེད་དུས་སྒང་ལ་ད་ཉི་མ་མང་པོ་འགོར་གྱི་མ་རེད། རོགས་པ་བྱེད་ཆེད་དུ་ལམ་སང་ང་ཚོ་ད་འདི་བྱས་ན་ཡག་པོ་ཡོད་རེད། ཨ་ནི་ང་རང་ཚོ་མི་ཌི་ཡ་ནང་ལ་དེ་འདྲས་བྱས་ན་འགྲིག་རེད་ལབ་ནས་ལམ་སྟོན་འདྲ་བོ་དེ་སྟོན་ཡས་ཀྱི་ལས་སླ་པོ་ཆགས་ཀྱི་རེད་བ། འདི་བྱས་ན་ཡག་པོ་འདུག་བསམ་གི། དེ་ནས་ད་སྤྱིར་བོད་ཀྱི་དྲ་སྣང་དུ་བཟང་སྤྱོད་ཉམས་བཞིན་པ་དང་དོན་མེད་གཞི་མེད་ལ་ཕ་རོལ་པོའི་འགྲོ་འདུག་སྤྱོད་གསུམ་ལ་རྒོལ་རྡུང་དང་ཉེས་ཆད་ཀྱི་གནས་ཚུལ་བྱུང་བཞིན་པ་ཡང་གཅིག་གཉིས་ཙམ་མ་ཡིན་པར་འདས་པའི་ལོ་ཤས་ཀྱི་ནང་དུ་དྲ་ལམ་རྒོལ་རྡུང་འོག་ཏུ་མི་མང་པོ་ཞིག་ཚུད་ཡོད་པ་རེད། བོད་ཀྱི་གླུ་མ་ཡེ་ཤེས་མཁའ་འགྲོ་ལགས་ནི་དྲ་ལམ་རྒོལ་རྡུང་ལ་ངོ་རྒོལ་བྱེད་མཁན་གྱི་ལས་འགུལ་བ་ཞིག་རེད། ཡེ་ཤེས་མཁའ་འགྲོ་ལགས་ལ་བོད་ཀྱི་དྲ་སྣང་དུ་རྒོལ་རྡུང་གི་གནས་སྟངས་ཐད་བསམ་ཚུལ་གང་འདྲ་ཡོད་མེད་དྲིས་པའི་སྐབས་སུ་དེའི་ལན་དུ་གསུངས་དོན། ང་རང་ཚོའི་ངོ་དེབ་དང་དྲ་ལམ་ཁག་ལ་སོ་སོའི་བསམ་ཚུལ་བཤད་ཡས་དེ་ད་ལས་སླ་པོ་ཆགས་འགྲོ་གི་འདུག་ཨ་ནི་བསམ་ཚུལ་དེ་ཡང་མི་ལ་ཕན་ཐོགས་ཡས་ཀྱི་བསམ་ཚུལ་འདྲ་པོ་ཅིག་ན་ཡང་དེ་ཡག་པོ་བྱས། ཡིན་ན་བསམ་ཚུལ་དེ་མི་ལ་གནོད་སྐྱེལ་དང་མི་ལ་དམའ་འབེབས་བྱས་ན་ད་དེ་དབྱིན་སྐད་ནང་ལ་བུ་ལིང་ཆགས་འགྲོ་རེད། དྲ་ལམ་རྒོལ་རྡུང་གི་གནོད་པ་ཐེབས་མཁན་ད་མང་པོ་ཡོད་རེད་དེ། ཡིན་ན་དེ་ནང་ནས་ང་རང་ཚོ་བོད་པའི་བུད་མེད་ད་ང་རང་ཚོ་དྲ་ལམ་ནང་ལ་གནོད་པ་ཐེབས་མཁན་ནང་ནས་གཅིག་གཙོ་བོ་གཅིག་ཆགས་འགྲོ་གི་འདུག་བོད་པའི་བུད་མེད་ཀྱི་གཟུགས་པོ་སྒང་ལ་གཅིག་ཆེད་ལས་རྒྱག་ཡ་འདྲ་བོ་བྱས་ན་རེད། ད་ངོ་དེབ་ནང་ལོགས་རེད། ང་རང་ཚོ་བརྙན་འཕྲིན་མང་པོ་རྣམ་པ་ཚོ་གཟིགས་ཀྱི་ཡོད་ཀྱི་རེད། འདི་ནང་ལ་ལམ་སང་བསམ་ཚུལ་དང་ཆེད་ཆེད་མ་འདུག་གཟིགས་ཐོག་ལ་ག་དུས་ཡིན་ན་བུ་མོ་འདི་ལ་ཆེད་ལས་གཟུགས་པོ་སྒང་ལ་ཆེད་ལས་རྒྱག་ཡ་གཅིག་བྱས། གཉིས་པ་དེ་ནི་བུད་མེད་བོད་པའི་བུད་མེད་འདུག་སེ་མ་སོ་སོའི་ནུས་པ་འདོན་བྱས། སོ་སོའི་གི་ད་སློབ་སྦྱོང་དང་ཡིན་ན་རེད། སོ་སོའི་ག་རེ་འཁྲབ་སྟོན་པ་ཅིག་ཡིན་ན་རེད། མ་དོན་ཡོང་མདོག་ག་ལ་ང་རང་ཚོ་བོད་པའི་ནམ་རྒྱུན་ལྟ་བ་གི་སྒྲིག་འཛུགས་འདྲ་བོ་ཅིག་བུད་མེད་ཟེར་ན་ཉམ་ཆུང་ཆུང་གཤིས་ཀ་འཇམ་པོ་དེ་འདྲའི་གི་ལས་ཏིས་མ་འདྲ་བ་བུད་མེད་འདྲ་བོ་ཅིག་དོན་ཡོང་མདོག་ལ་ཡང་འདི་བ་དེ་ལ་ཡང་བསམ་ཚུལ་ནང་ལོགས་ལ་ངོ་ཚ་མི་འདུག་ངོ་ཚ་ཡ་མི་འདུག་དེ་འདྲའི་གི་ད་ཡང་བསམ་ཚུལ་འདྲ་བོ་ཅིག་དོན་ཡོང་མདོག་ག་ལ། ད་འདི་བསམ་ཚུལ་དེ་བུད་མེད་དེ་ལ་ཕན་ཐོགས་ཀྱི་ཡོད་ན་ཁོ་སྤྱི་ཚོགས་ཡར་རྒྱས་འགྲོ་གི་རེད་བ། གལ་སྲིད་འདི་བསམ་ཚུལ་འདི་བུ་མོ་དེ་ལ་དམའ་འབེབས་བྱེད་ཡ་རང་དམིགས་ཡུལ་བཞག་བྱས། ཨ་ནི་ཡང་བུ་མོ་དེ་སྙིང་རྗེ་ཡང་དེ་འདྲས་ཀྱི་མོ་རང་དོན་མ་ཐུབ་ཡ་དེ་འདྲས་ཀྱི་དཀའ་ངལ་ཅིག་ཡོད་ན་འདི་ང་རང་ཚོ་གི་དྲ་ལམ་རྒོལ་རྡུང་གི་གནོད་པ་ཐེབས་མཁན་ནང་ནས་གཙོ་བོ་གཅིག་ཆགས་འགྲོ་གི་འདུག་ཡང་ཡེ་ཤེས་མཁའ་འགྲོ་ལགས་ཀྱིས་དྲ་ལམ་རྒོལ་རྡུང་ཁྲོད་དུ་གནོད་པ་ཐེབས་མཁན་ཕལ་ཆེ་ཤོས་བུད་མེད་ཡིན་པ་དང་། བུད་མེད་ཚོས་གནས་སྟངས་དེ་ལ་གདོང་ལེན་བྱེད་ཕྱོགས་ཀྱི་སྐོར་ནས་བསམ་ཚུལ་འདི་འདྲ་ཞིག་གསུངས་སོང་། དེ་དང་པོ་དེ་ང་རང་ཚོ་ད་ནང་པ་སངས་རྒྱས་ཡིན་དུས་སྒང་ལ་བཟོད་པ་སྒོམ་ཡ་དེ་གཙོ་བོ་ཆགས་འགྲོ་གི་འདུག་བུད་མེད་སུ་ཡིན་ནའི་སོ་སོའི་གི་བརྙན་འཕྲིན་བཟོ་ཡ་དགའ་པོ་བྱས་དེ་འདྲ་ཐོན་ཡོང་དུས་སྒང་ལ་སོ་སོ་སེམས་པ་ཁྲག་སེ་བྱེད་ཡ་བྱས། གཉིས་པ་དེ་ང་རང་ཚོ་བུད་མེད་ཚང་མ་གཅིག་གིས་གཅིག་ལ་རྒྱབ་སྐྱོར་བྱེད་ཡ་དེ་དཔེ་གལ་ཆེན་པོ་མཐོང་གི་འདུག་ང་ལ་གལ་སྲིད་དཀའ་ངལ་འཕྲད་མེད་བྱས་ཕར་ཕྱོགས་བུ་མོ་གཞན་པ་ཅིག་འདི་ག་ལབ་དགོས་རེད་ད། གནོད་པ་ཐེབས་མཁན་ནང་ལ་ཚུད་ཀྱི་ཡོད་ན། འདི་ངེད་ཀྱི་དཀའ་ངལ་མ་རེད་ཞུས་ནས་ཡ་མེད་བཏང་ཡ་དེ་དཔེ་ཡག་པོ་མི་འདུག་བསམ་གྱི་འདུག་ཨ་ནི་མཐའ་མ་འདི་ལ་ང་རང་ཚོའི་ངོ་དེབ་ནང་ལ་ཨིན་སྐད་ནང་ཞུ་བ་ན་བྷི་ལོག་བྱེད་ཡ་གི་དེ་རང་དབང་དེ་ཡོད་རེད་བ། འདི་ཡིན་གཅིག་མིན་གཅིག་བེད་སྤྱོད་བཏང་རོགས་གནང་ཞུ་ཡ་ཡིན། སྤྱིར་དྲ་ལམ་རྒོལ་རྡུང་གི་གནས་སྟངས་འདི་བོད་ཀྱི་སྤྱི་ཚོགས་སུ་བུད་མེད་ལ་རྒོལ་རྡུང་ཐེབས་བཞིན་པ་ཁོ་ན་མ་ཡིན་པར། རྒྱལ་སྤྱིའི་ཁྱོན་ཡོངས་སུ་དྲ་ལམ་རྒོལ་རྡུང་གི་དཀའ་ངལ་དང་དེར་ཁ་གཏད་གཅོག་པ་ལ་གཞུང་དང་ཚོགས་པ། མི་མང་བཅས་སོ་སོས་གླེང་སློང་ཤུགས་ཆེན་པོ་བྱུང་བཞིན་པ་རེད། གང་ལྟར་གོང་ནས་བོད་ཀྱི་བུད་མེད་འཆི་མེད་ལྷ་མོ་དང་གླུ་མ་ཡེ་ཤེས་མཁའ་འགྲོ་ལགས་གཉིས་ཀྱིས་ངོ་སྤྲོད་ཞུས་པ་ལྟར་དུ། དེར་གདོང་ལེན་བྱེད་ཕྱོགས་ཐད་དང་དེར་རྒོལ་ལན་ཇི་ལྟར་སློག་དགོས་མིན་དེ་སེམས་ཁམས་དང་རྣམ་འགྱུར་གཉིས་ཀྱི་ཐོག་ནས་མི་སོ་སོས་གྲ་སྒྲིག་ཨང་གསར་བྱ་དགོས་པ་ཞིག་ཡིན་པ་དང་། ནམ་ཞིག་ལ་སུ་ཞིག་གིས་གང་ཞིག་ནས་རྒོལ་རྡུང་ཐེབས་མིན་བཤད་ཚོད་ཐེབས་ཀྱི་མེད་པ་རེད།